ཞུ་ག་ཐུགས་རྗེ་ཆེ་ལགས། སུས་བས། གནས་སྤོས་པ། གནས་སྤོས་པ། ག་ནས་གནས་སྤོས་པ། མ་ཁྲང་ཀོན་ནས། ཁྲང་ཀོན་ནས་ཡ་དེ་གནས་སྤོས་པ། ཨོ་ཡ། དྲིན་ཆེ་ཨ་ཁུ། ང་གཉིས་པོ་ཁ་ལག་ཟ་ག་འགྲོ་གི། ཁ་ལག་ཟ་མེད་དེ་བཞིན་མོ་མོ་ཚོགས་འདུ་ཚོགས་འདུ་ལ། ཚོགས་འདུ་ལ་རང་རང་གྲོང་པ་རེད་པས། ཨོ་རེད། ང་ངོ་ཤེས་གི་པས། ཤེས་གི་ཡོད། ངའི་ཞི་མི་རེད་པས་རང་། 我的粉丝是不是？ རེད་ལ། རང་ག་རེ་དགོས་ཡོད་དེ་རེད། དེ་རིང་མ་མ་རེད་མ་འགྲོ་ཡིན། ལོ་གསར་བཏང་ཚར་བས། ལོ་གསར་གཏོང་གི་ཡིན། ལོ་གསར་བཏང་གི་མེད་ད་ལྟ་ལོ་ཆུང་ལ། ཨོ། ལོ་གསར་གཏོང་གི་ཡིན། ལོ་གསར་བཏང་གི་དངུལ་ག་ཚད་དགོས་ཀྱི་འདུག་དངུལ་ག་ཚད་གནང་ན། ག་ཚད་གནང་གནང་ཡིན་ཟེར། རང་ལག་ཏུ་དངུལ་ག་ཚད་དགོས་ཡིན་ལབ་ད། གནང་ན་མི་རུ། ན་ནིང་ལོ་གསར་བཏང་དུས་སྒོར་མོ་ག་ཚད་འཇོག་སོང་། ན་ནིང་ལོ་གསར་ལ་སྒོར་མོ་ཁོ་ལ་1000ད་ཙམ་ཞིག་ལ། 1000ས། ཨོ། ལོ་གསར་གཏོང་གི་ངས་སྤྲད་གོ། ཤོག་ཨ། ང་གཉིས་པོ་ཤོག་ཨ། ཨོ་རེད། ཆུ་ཚོད་11པ་ལ་གཏོང་། ཆུ་ཚོད་11། ཨོ། ཐག་རིང་པོ་ཡོད་རེད་པས། ཐག་རིང་པོ་ཡོད། མོ་མ་ཐང་མོ་ཐང་། ཐང་མོ་ཐང་། ངས་མི་གཅིག་མངགས་ཅིག་རང་ཚོགས་ཆུ་ཚོགས་ག་ཅིས་མ་ཅིས་ལབ་གོ། བསང་རྒྱག་གི་པས། བསང་བཏང་གི་པས། ཨོ་ཡེ་ལེ་སི། ཡ། ཡ་ད་དེ་རིང་བཀྲ་ཤིས་པའི་ཉི་མ། དོན་གྲུབ་པའི་ཉི་མ། ཕུན་སུམ་ཚོགས་པའི་ཉི་མ། ཨོ་ཡ་གཞིས་ཀ་རྩེ་ལ་ཐོན་སོང་། གཞིས་ཀ་རྩེ་ནག་མོ་གླིང་ལ། སོ་སོ་སོ་སོ། སོ་སོ་སོ། སྤོ་ལགས་སོ། དགྲ་ལགས་སོ། ཡ་ལགས་སོ། སོ་སོ་སོ་སོ། སོ་སོ་སོ་སོ། སྤོ་ལགས་སོ། དགྲ་ལགས་སོ། ལས་ལགས་སོ། ལས་ལགས་སོ། འབུ་མོ་འོ་ལ་མ་འགྲོ། ལ་ཀ་འཇའ་འོ་ལ་མ་འགྲོ། སོ་སྤུ་པད་མ་འཇོ་ནས་ཀྱི་སྨུག་ནས་སྐྱོ་མ་ཐོ་རྒྱ་ནས་སོང་། སོ་སོ་སོ་ཤོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཤ་ཉེ་དགའ་དགའ་སོ། ཨོ་ཡ་ཡ། ཡ་མྱི་ངི་ཆ་ཅིག་འགྲོ་དེ་ཤོག་ད། བསང་གི་བཏང་ད། བསང་གི་བཏང་ཤིག་རེད་བ། ཡ། བསང་བཏང་ད། དེ་ལ་བཤད་ཚུལ་གསུང་ཆོས་ག་འདྲ་ལབ་ཡོད་རེད་ཅིག་ལབ་ད། ཡ། གཅིག་གཉིས་གསུམ། བསང་གི་ཆོས། བསང་གསོལ་ལོ། གསོལ་ལོ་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 གསོལ་ལོ། ལྷ་བྲག་ལ་སྐྱབས་འགྲོ་གསོལ་ལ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 ོ། ཏན་ཏན་རྩེ་མོ་འབར་བ་སོང་དམག་ལུ་དམག་བུ་ཏང་ཙེ་རྩེ་མོ་ལ་ཆོས་སོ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 ། ཡུལ་དང་འདི་བ་ལྷ་ཀླུ་གཞི་བདག་ཚང་མ་ཐམས་ཅད་ལ་བཀྲ་ཤིས་པ་དོན་གྲུབ་ཚེ་རིང་ཆོས་སོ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 ། ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ས་ཆ་ན་ཉང་འདི་དེ་ཁྱོད་ཚོ་ཅི་ད། རེད་སོ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡག་ཤོག་བཀའ་དྲིན་ཆེ། ད་དགོས་མ་ད་དགོས་མ་ད་དགོས་མ་ད། དེ་སོང་ད། ཚར་སོང་ངས། སོང་ལ། ཁོ་སྔོན་མ་སོང་འདུག་ག་ཤན་ཁ་ཤོར་ཁ་འོ་ཅི་ནོ། མགྱོགས་ཁ་ཡི་སུ་ཁོ་ཚོང་འགྲོ་སི། ཤོག་ཨ། འདི་ནས་ཡང་འགྲོ། གཞིས་ཀ་རྩེ་ནག་མོ་གླིང་ཡོད། རི་གི་ཟི་ནག་མོ་གླིང་འགྲོ་བའི་ཤོག་ནི་མ། དངུལ་གྱི་བཏང་ཟིག་ཡིན་པས། དངུལ་གར་གྱི་ཡང་ཡིན། དངུལ་གར་གྱི་ཡང་ཡིན། ལྟོ་ཆུ་ཉོ་ཡ་ཡིན་པས། ལྟོ་ཉོ་ཡ་ཡིན། ལྟོ་ཉོ་ཅིག་དངུལ་མེད་པས། དངུལ་ག་ཚད་དགོས་ཡོད། སྐུ་མཁྱེན། དེ་རང་ག་ཚད་གནང་ན། རང་ག་ཚད་དགོས་ཡོད་ཟེར་ངས་སྤྲད་གི་མ་རེད་ད་དེ་རིང་། དེ་ཡ་ཤོག་ད་དེ་མ་བཞག་ཡ། དངུལ་ག་ཚད་དགོས་ཡོད། 200ཙམ་ཅིག་དགོས། 200ལྷག་ཙམ། ངས་སྤྲད་དགོས་ཨ། ལམ་སང་ཡིན། ཁམས་བཟང་ཁམས་བཟང་། ཨོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་དགོས་རེད། བརྩི་དགོས་ཨ། གླིང་དགེ་འདུན་ཆོས་དགའ། ཡ་དགེ་སློང་རྣམ་པ་གཅིག་གཟིགས་དང་། རྣམ་གླིང་དགེ་འདུན་ཆོས་དགའ་ཞབས་ལོགས་ལ་ཡོད་ང་། མ་རེད་ཚོན་མདངས་མ་རེད། དེ་ག་རེ་རང་། ད་ཅི་མ་ཁུ་འདྲ་ཡི་གནས་པའི་ཁུ་འདྲ་བར་པ་ཀོ་ལ་ཡི་ཐོད། ག་ས། བར་གནས་པའི་མ་ཁུ་འདྲ་ཀུན་ཏོག་བཅུག་ས་ཁུ་འདྲ་ར་ཙ་པ་ཁུ་འདྲ་སྐྱབས་ཡོད་ལ་ཁོ་ཀོ་ལ་ཡི། རང་ཚོང་ན་ག་རེ་ཚོང་འདི་རེད། ལ། ཚོགས་འདུ་མ་རུ་མ་རུ། ག་རེ་ལབ་ཡ་ཡོད་ས། ཆུ་ཚོད་11པ་ལ། དང་ར་གོ་ཡ། དང་ར་གོ་ཡ། བ་མོ་བཅུག་ས་དང་ར་གོ་ཡ། བ་མོ་བཅུག་ས་ཁུ་འདྲ་ཀོ་ལ་ཡི། ལོ་ག་ཚོད་ཡིན། ལོ་58ལ། ལོ་58། ཨོ་ལེ། ཨོ་ཡ། དེ་ནས། དེ། ལོ་58ཡིན། ང་ངོ་ཤེས་ཀྱི་བས། ཡེ་ལེ། ཨོ་ཀེ་པད་མ་དབང་ཆེན་ཁ་དྲུག་ཚ་རང་ལགས་ཀྱང་རྣམ་གླིང་ལ་ཕེབས་པ། སེང་གོ་རུ་པི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་གོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡག་ཤོག། ད་དགོས་ནི་མ་རེད། ད་དགོས་ནི་མ་རེད། དོན་དག་ཅི་རེད་ཉོ་ཡོད་ཨ། 点关注就可以抢了，兄弟们，左上角啊！你不点关注，你肯定抢不到啊！还有10分钟就开奖了，兄弟们啊！ ལུག་ག་ཚོད་ཡོད། ལུག་ར་60་ཙམ་ཅིག་ཡོད། ར་60། ལུག་ག་ཚོད་ཡོད། ནོར་བཞི་ལས་མེད། ལུག་བཞི་ལས་མ་ཡིན། ནོར། ནོར་བཞི་ལས་མེད། ལུག་ཟེར་དཀར་པོ་དེ་ཟེར་གོ་ར་བ། ལུག་དཀར་པོ་ལུག་མེད། ར་ཀྱང་དཀར་པོ་དང་གི་60་ཙམ་ཅིག་དཀར་པོ་ཅིག་རྒྱུག་རྒྱུ་ས་རེད་འོ་རེད། དཀར་པོ་ཀྱང་60་ཙམ་ཅིག་ར་དཀར་པོ་ཀྱང་། ཨེ་གོ་རེད། ཀི་སི་ཐ་སེམས་པའི་ཚེ་དེ་ར་ན། ག་ཚད་གོ་རེད་ལབ་ད། 230། 230་བྱས། ཁ་ནང་ཆི། ཁ་ནང་ཆི། ག་ཚད་གོ་ཡི་ལབ་ད། 500་ཙམ་ཅིག 500་ཙམ་ཅིག་རང་200། རང་300་ར། རང་500། རང་ག་ཚད་རེད། ད་ཞིག་ལ་500་ཙམ་ཅིག 500་ཙམ། ད་ཞིག་ན་ཀི་ལ་ར་ཀི་ཞིག་སེམས་པ་ཆེ་གནང་རོགས་གནང་། ག་ཚད་གོ་རེད། ད་ཞིག་ན་1000་ད་ཞིག་ཀི་ཞིག་མིན་ག་ཅ་ཤ། 1000། མ་མ། ཚུར་སྤྲོད་ཨ། ཉ་ཚུར་སྤྲོད་ཨ། ཨ་ཁྱོད་རོམ་པོ། ལག་པ་ཆ་ལ་ཅིག་བ་དུ་ད་ཁྱོད། གཅིག་གཉིས་གསུམ། ཨའི་ཁོ། ལྔ། ཡ། གཅིག་གཉིས་གསུམ། ཡ། ད་ཕར་ཕྱིན་ཨ། གསུམ། ད་ཕར་ཕྱིན། ལྔ། ཡ། སྣང་ལེན་རྫོང་ལ། ཡ། སྣང་ལེན་རྫོང་ལ། གཉིས། ཨ་རོ་སྤོབས་པ་ཐོང་། གསུམ། དོན་དག་པད་མ་དབང་ཆེན། བཞི། ཡ། ལྔ། ཡ། ཤོག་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 གཅིག་གཉིས་གསུམ། ངས་རང་སྤྲད་དགོས་སུ་ལབ་རོགས། ང་ལ་ཅི་ཙི་རོགས་རྒྱག་ཐབས་པ་དེ་ཁྱོད་རང་། 兄弟们，我手冻了，妈呀！ གཅིག་ལྟོས་དང་། རང་ལག་པ་ཚེ་མོ་རེད་འདུག་ང་ལག་པ་འཁྱག་ཏོ་རེད་ཤག་དེ་རེད། ཁོ་1000་སྤྲད་ཟེར་ལབ་ཡིན་ངས། 1000་སྤྲད་ཟེར་ལབ་སོང་ལབ་སོང་། ཡ་སྤོ་ལགས། ཡ་ད་རྒྱུག་ཚོགས་འདུ་ཚོགས་ག་རྒྱུག་ཨོ་ཡ། ཡ་ཡ། ད་ཡང་འདོད་བ་ང་ཆབ་མདོ་ནས་རེད་ཨ་ཕ་ཡི། ཨོ་ཡ་ཟེར་དེ་རེད། རྩེད་མོ་ཡིན། ད་ང་སྐྱེས་ས་འཚར་ས་ཆབ་མདོ་རེད་དེ། ཡོད་ན་ཡང་། ང་འགྲོ་ས་འདུག་ས་དང་མདོ་དབུས་ཁམས་གསུམ་ཡོད་ནི་རེད། དེ་ཡིན་དུས་ངའི་ཕ་ཡི་མདོ་དབུས་ཁམས་གསུམ་རེད་ཚོ་ཅིག་ན་མི་ཆོག་པ་མེད་ནི་རེད་གྲོགས་པོ་ཚོ། ཨོ། དེ་ཡིན་དུས་རྗེས་མ་ཁྱོད་ཕ་ཡི་ག་ནས་ཡིན་ཟེར་མ་དྲི་ད། ང་ཕ་ཡི་མདོ་དབུས་ཁམས་གསུམ་ནི་རེད། ཧ་གོ་ནི་རེད་གྲོགས་པོ་ཚོ། ཨོ་ཡ། ཧྲ་གི་ཧྲ་གི་ཟེར། 兄弟们，点关注了吗？是啊，点关注了是不是？ ཨོ་ཡ་ཨོ་ཡ་ཨོ་ཡ། ད་ཧྲ་གི་ཧྲ་གི། ཞོགས་པ་བདེ་ལེགས། ཐུགས་ཆེ། ཨོ་ཡ་ཨོ་ཡ་ཨོ་ཡ་ཟེར། ཡ་ཁོ་དེ་ལ་500་ཏོག་ཏུ་ཕ། ཐུགས་ཆེ་ཐུགས་ཆེ། མི་མང་པོ་འདྲ་འདུག་ཨ། ད་100་200་ཙམ་ཕར་སྤྲད་སྤྲད་སྤྲད། 100་རེ་ཙམ་སྤྲད་རེད་དོ་ཁོ། ཡ་མི་རེ་ཆ་རེ་སྤྲད། ཡ་རྒྱུག་དེ་ནས་ཆ་ལང་ཁུ། ཆ་མ་ཁི་ཕྱིན་ཨ། དེ་ནས་མ་ཕྱིན་མ་ཕྱིན་མ་ཕྱིན་མ་ཐིག་དེ་ནས་མ་ཕྱིན། ཡ་ཁི་ཁི་ཁི་མགྱོགས་ཕྱིན། ཡ་མགྱོགས་ཕྱིན་མ་ཕྱིན་ད། ཨོ་ཡ་ཨོ་ཡ། ཧྲ་གི་ཧྲ་གི་ཟེར་ཡ། ཡ་སྒོ་ཡིན་ན་ཤོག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 ་ཡ་མགྱོགས་ཕྱིན་མ་ཕྱིན་ད་ཟེར། མ་སོང་ཟེར་མིན་ན། སྒོ་གི་ཡིན་ན་ལངས། སྒོ་གི་མིན་ན་མ་ཕྱིན། ཡ་ཁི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 ། མ། དངུལ་ཅི་འདྲ་རྒྱལ་བ་གི་ལ། ཡ་ལངས་ལངས་ལངས། མགྱོགས་ཤིག་ད་ཇ་རྫོགས་ཚར་ཤག་ད། ཡ་ཡ། ད་ང་འགྲོ་ཡིན། ཨོ་ཡ་ཨོ་ཡ། 来，兄弟们，介绍一下啊，这些是我们公司南木林，兄弟们，你们去过没有？南木林是呢，大概这个牌子过了吧？ རེད་མ་རེད། 想不想交个朋友？ 想。 为啥呢？ 你长得太帅了。 妈，你看，太会说话了，在这里做生意吗？ 对对。 做啥生意啊？ 卖百货呀。 啥百货？拿出来看一下。 我家门开不开了？ 还门没开啊？ 没的。 来，我看一下。你这里有啥卖的？ 我买东西。 什么叫开修？来，这给你，知道吧？你先拿着。300块的东西让他拿，可以吧？ 可以。 产品给他，明白吗？可以不？ 可以。 སྒོར་མོ་300་དེ་སྤྲད་ཡོད། ཅ་ལག་རང་གི་ལ་དངུལ་ལ་ཡོད་མ་རེད། 钱不能给他，知道吧？产品他拿，OK？ དེ་སོ་དེ་དེ་དེ། རྒྱུག་ན་དེ་ཤོད་ན། ག་བ་ཕ་ག་བ་རྒྱུག་འགྲོ། ཡ་དེ་ཤོད་ན། དེ་རིང་ཁ་ལག་ཚང་ཟ་མཁན་ཚང་མ་དངུལ་ངས་སྤྲད་གི་ཡིན་ད། ཨོ་ཡ་ཁོ་ཚོ་ཡ་ཤོག་ཁོ་ཚོ་གར་ཟ་གི་ནི་སོ་སོ་ལབ་ད། དངུལ་ཚང་མ་ངས་རྩིས་ལོག་རྒྱག་གོ། ང་ཚོ་ལ་ཇ་གཅིག་དགོས་ཡོད་ཇ་གཅིག་ཡ། ཤ་ཁི་ཤ་ཁི། བཟང་གི་བཟང་གི། གོ་གོ་གོ་ཁོང་གི་རྒྱ། ཨོ་ཡ། ཨོ་ཡ་ཚེ་རིང་། ཡ་ཁ་ལག་སོ་ཁ་ལག་དེ་དེ་མ་དེ། ངས་དངུལ་སྤྲད་གོ་ཁྱོད་ཚོ་གར་ཟ་གི་ནི་སོ་ཨོ། ཨོ་ཡ། དེ་རིང་ཁ་ལག་ཟས་རྗེས་ཚང་མ་ཨ་རོ་བུམ་པ་ཀུང་སི་གིས་རྩིས་རྒྱག་གི་ཡིན་ས། ཧ་གོ་ནི་རེད། ཅ་ལག་ཡ་ཁ་ལག་ཟ་ག་ཕྱིན་ཁ་ལག་ཁ་ལག་ཟ་རྩིས་ང་ཚོས་རྒྱག་ཡོང་དགོས་ས། ཨ་རོ་བུམ་པ་རྩིས་རྒྱག་ཡོང་དགོས་ས། ཁ་ལག་ཟ་ག་ཕྱིན་ཁ་ལག་མ་ཟོས་དངུལ་མི་འདུག་ད། དངུལ་རྫོགས་ཆགས་ཤག་ཨ་དེ་མ་ཡོང་ཨ། ཁ་ལག་ཟ་གི་མེད་ན་དངུལ་མེད་ལ། ད་དངུལ་མེད་དངུལ་རྫོགས་སོང་མི་འདུག་ཁ་ལག་ཟ་གི་ནི་ཁ་ལག་བྱིན་གི་བྱེད་གོ། ད་དངུལ་སྤྲད་གི་མེད། ཁོ་ཅར་ཁ་ཡི་ཟུར་སོ་རྫོང་ཡ་ཆི་པོ་འདའ་མ་གཏོང་ཆོག་སོང་ར། ང་ལ་ཆུ་ཁོལ་ལག་ཆུ་ཟུར་ར། དེ་ཁ་ལག་ཟ་གི་མེད་ན་མ་ཕྱིན་ཨ། ཁོ་ཚོ་ཚོང་རྒྱག་དགོས་རེད། དངུལ་མེད་ར། དངུལ་རྫོགས་སོང་། ད་དངུལ་རྫོགས་སོང་། མི་འདུག་ཨོ། ཁ་ལག་ཟ་གི་ནི་ཁ་ལག་ཟོ། ངས་བྱིན་གི་བྱེད་གོ། ཨོ། ན་ད་ཆོག་གི། ད་མི་ཆོག་པ་མེད་གི། བཀའ་དྲིན་ཆེ་ཨ། ཁྱེད་ཚོ་ཁ་ལག་ཟ་གི་ཡིན་ན་ངས་རྩིས་རྒྱག་གོ། ཚང་མ་དེ་ཡར་ཤོག་ཁ་ལག་ཟ་གི་མེད་ན་མ་ཕྱིན། ལས་ཀ་ལས་ཀ་ཨོ། ཡང་ཚོང་དགའ་ཡ་ཡོད་མ་རེད། བློ་ཕམ་ང་གཅིག་ལབ་གི་རེད། ཚོང་རྒྱག་གཅིག་མི་འདུག་ཟེར་གི་ར། ཁ་ལག་ག་རེ་ཟ་སྙིང་འདོད་ན་ཟོ། ཨོ། གོང་ག་རེ་བྱེད་གི་འདུག་ན་ཁྱེར་ཤོག་ལབ། ང་ཚོ་ནག་མོ་གླིང་ཧྲུའུ་ཅི་གིས་ག་རེ་ཟ་གི་འདུག་དེ་ཟ་གི་ཡིན་ཟེར་ལབ་ད་རེད། ཁ་མ་ཤོག་ད། ཇ་འཐུང་ཇ་འཐུང་། ཇ་ཡག་གི་ཟེར་ལབ། ཡ་རྒན་ལགས་སོ་རྫོང་ན་ཁྱོད་ཕར་སོང་། ཁྱོད་དེ་ཤོག་ད་རྒན་ལགས་རང་། སྤོ་དེ་ཤོག་སྤོ་ལགས་ང་ངོ་ཤེས་གི་མེད། ཤེས་གི་ཡོད་ཤེས་གི་ཡོད། ང་སུ་རེད། འོ་ལ་རང་ད་རྡོ་ཡོད་ནས་གྲོགས་པོ་ཐོན་གི། ང་སུ་རེད་སུ་རེད། རྒན་ལགས་རང་ད་གྲོགས་པོ་ཞིག་གཏོང་མྱོང་འདུག་རྡོ་ཡོད་ནས་གྲོགས་པོ་ཞིག་ཡག་པོ་གྲོགས་པོ་འདུག་ཡག་པོ་ལབ་ད་ཟེར། ང་སུ་རེད། ཧ་ད་ད་མིང་གོ་བརྗེད་སོང་ག་རེད། ད་དངུལ་གྲོགས་པོ་གནང་བྱེད་ག་འདུག་ག་ང་ལས་ཀ་ག་རེ་ལས་མཁན་ཧ་གོ་གི་པས། ལས་ཀ་དེ་ད་རྒན་ལགས་རང་མི་ཁོ་དང་ནི་གོ་བ་མི་ལ་གནང་ཡ་ཀྱང་། མི་མགོ་མྱོང་མཁན་རེད་འདུག་ཟེར་གི་ཡོད་པས་ང་། ལ། ང་སྐྱག་རྫུན་ལབ་མཁན་རེད་འདུག་ཟེར་གི་ཡོད་པས་རང་གི། མི་རྒན་ལགས་རང་ཡག་པོ་ཞེ་པོ་འདུག་ཟེར་ནས། ང་མི་ཡག་པོ་ཞེ་པོ་ཡ་ཡོད་ས་རེད། ཨོ་ཡ་ཡ། དེ་རྒན་ལགས་ལོ་ག་ཚོད་ཡིན། ལོ་68ཡིན། སྤུ་གུ་ག་ཚོད་ཡོད། སྤུ་གུ་བཞི་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། སྤུ་གུ་བཞི། ཨོ་ཡ་ཡ། དེ། ཉི་མ་ཁྱག་ཆུ་ཚོད་ལ་ཡོང་འདི་རེད། ཨོ་ཡ་ཇ་འཐུང་ད། སྐད་ཆ་དྲིས་དང་། སྐད་ཆ་དྲིས་དང་། ལོ་གསར་གཏོང་རྒྱུ་ཉོས་ཚར་བ་ཡིན་པས་ཅ་ལག་ལ། ལོ་གསར་གཏོང་རྒྱུ་ཅ་ལག་ཉོས་ཚར་བ་རེད་པས། ད་ཡིན་ད་ལེགས་ཙེ་ཉོས་འདི་ད་ད་ད་ནམ་ཉོ་གི་ཡོད། ལོ་གསར་གཏོང་རྒྱུ་སྒོར་མོ་ག་ཚོད་དགོས་ཀྱི་འདུག་ད་སྒོར་མོ་འགྲོ་གི་ཡོད། 1000་དེ་འདང་མ་འདང་ཆུ་གི། 1000་གི་འདང་མ་འདང་། ཨོ་ད་ཡིན་ད། ད་སྒོར་མོ་ག་ཚོད་ཀྱི་ཅ་ལག་ཉོས་ཚར་བ། ད་སྒོར་མོ་400་500་ཅིག་ཉོས་ནས། ད་དུང་སྒོར་མོ་400་500་ཙམ་དགོས་ཀྱི་འདུག་པས། ཨོ་ད་དེ་འདྲའི་རིང་ངས་སྤྲད་དགོས་དགོས་ཡོད་པས། ལ་ཐུགས་རྗེ། གླུ་ཞིག་བླངས་ན་འགྲིག་ནི་རེད། ལ། གླུ་ཞིག་བླངས་ན་འགྲིག་ནི་རེད། ཨ་རེད་ཐུགས་རྗེ། གཞས་ཅིག་གཏོང་ད་ས། ལ། གཞས་ཅིག་གཏོང་ད་ས། ད་གཞས་དེ་འདྲ་འདྲ་བོ་མེད། ལོ་གསར་ནི་ཉོ་རྒྱུ་སྒོར་མོ་ངས་སྤྲད་དགོས། རང་གཞས་ཅིག་བཏང་ད། ཨ་ཐུགས་རྗེ་ཆེ་ད། ད་བཏང་གི་མེད་པས། བཏང་གི་མེད་པས། བཀའ་དྲིན་ཆེ་ད། ད་འདུག་ལ་ཤོག་བཏང་གི་མེད། ད་གཞས་དེ་ཆེན་པོ་རང་མེད་གི། བཏང་གི་མེད། ཤེས་ཀྱི་མེད། ཡ། བཀའ་དྲིན་ཆེ་ཨ་ཁུ། བཀའ་དྲིན་ཆེ་བཀའ་དྲིན་ཆེ། ལོ་གསར་གཏོང་རྒྱུ། 400 400་འགྲིག་ནི་རེད། ང་ཐུགས་རྗེ། ཡ། ང་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལོ་གསར་ལ། ཨོ་ཡ། ལོ་ཆུང་ལོ་ཆུང་གཏོང་དགོས་ཟེར། ལོ་ཆེན་གཏོང་དགོས་ཟེར། ཁོ་ཚོ་ཕ་ཡིན་ནི་ལོ་ཆེན་ལོ་ཆུང་གཉིས་ཀ་གཏོང་གི་རེད་བ། ར་རེད། ལོ་ཆུང་གཅིག་དང་ལོ་ཆེན་གཅིག་དང་དེ་འདྲ་བཟོ་དགོས་རེད་ཟེར། གྲོགས་པོ་ཚ་གོ་ནི་རེད། ད་ནི་ལོ་ཆེན་རེད། ད་ནི་ལོ་ཆུང་རེད། ཡ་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 རེད་རེད་རེད། ད་ལོ་ཆེན་ཟེར་ན་ང་ཚོ་མདོ་དབུས་ཁམས་གསུམ་ཆ་ལ་གཏོང་དགོས་རེད་བ། ལོ་གསར་ཟེར་བ་དེ་དངོས་གནས་ཡིན། དེ་ཤེས་པོ་ཡོད་ནི་རེད་ཨ། ར་རེད། ཡ་ད་ང་འགྲོ་ཡིན་ད། ཡ། ཡ། ད་རྩིས་རྒྱབ་ད་ཚོང་རྟགས་ག་བ་ཕྱིན་སོང་། དངུལ་ག་ཚད་རེད་ཤག་ཚང་མ་ལ། 我忘了，喝开水，兄弟们，我把这个开水喝了行不行？ ཡ་མར་འགྲོ་ད་མར་འགྲོ་ད། ཁྱེད་ཚོ་ཐུག་པ་འཐུང་གི་ན་འཐུང་། འཐུང་མེད་ན་མི་འདུག་ ཐུགས་ཆེ། དེ་གར། རྡོ་ས་ཚོང་རྒྱག་གི། 关注点了是不是？ བུ་ཆུང་གོ་པ་ཁི་ཞིག་ད། ཨོ་ཡ་ལྷ་ཁུ་ཐུགས་ཆེ། ཕའི་ག་ནས་རེད། ཆུ་ཁ་ཕེ་ར། ངས་ངོ་སྤྲོད་ཅིག་བཟོ་ག་ན་མོ་ལིང་། རྒན་ལགས་ཚོ་དེ་ང་གི་ཨ་ར་རེད། བུ་ཆུང་རྒོད་པོ་ཟེར་གོ་རེད། བུ་ཆུང་རྒོད་པོ། བུ་ཆུང་རྒོད་པོ་ཟེར། མཐོང་མྱོང་ཨ་ར་ཆང་འཐུང་གི་པས། ཅིག་འཐུང་ད། སྐད་སྒྲ་རེད། ངའི་ཁ་ཆེ་བ། ཕ་སྤྲད་ཀྱི་ད་ཁོ་ཚོ་ཁ་ཚེ་ནི་རེད། ཆང་འཐུང་མཁན་ཁ་ཚེ་མི་ཤེས་གི་སུ་འོ་རེད། ང་ཚོ་གི་ཁ་ཚེ་ན་བཅག་ན་ཡང་གཅིག་ཙམ་འགྲིག་ནི་མ་རེད་ཡ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་དེ་ཚོ་གཅིག་སྤྲད་ད། བུ་ཆུང་རྒོད་པོ་ཤོག་ཁང་ག་ཚོད་འདུག་ཚོང་ད། བུ་ཆུང་རྒོད་པོ་ཡོད་དོ་ཟེར་གྱི། དེ་ཁ་ཧྥེ་ཁ་ལ་དེ་ཚུགས་ཀྱི་ཤི་ལ། དེ་ཁ་ཧྥེ་གི་དེ་ཚུགས་ཁ་ཧྥེ་ལ། 40斤。 40斤是吧？ དེ་བུ་ཆུང་རྒོད་པོ་你拿出来我看一下。拿出来。要把这个拿出去，打开一下，发一下。咖啡喝了，兄弟们啊！哦呀呀！ བཀྲ་ཤིས་བདེ་ལེགས། ང་ངོ་ཤེས་པས། ཤེས་ཀྱི་ཡོད་པའི་མང་རྒྱ། ངའི་ཨ་རག་འཐུང་མྱོང་ཡོད་པས། འཐུང་མྱོང་ཡོད། རྟག་པར་འཐུང་གི་པས། རྟག་པར་འཐུང་གི། དེ་འཐུང་མྱོང་ཡོད་པས། དེ་འཐུང་མྱོང་མི་འདུག་མི་འཐུང་མྱོང་། དེ་ཁ་ཧྥེ་ཁ་ལ་ཟེར་གོ་རེད། ཁ་ཧྥེ་ཁ་ལ་ཚིག་རྒྱག་ཁ་ན་ཡ། ཡ་ཡ། དངུལ་ལྟོས་ད། ལོ་གསར་དེ་བུ་ཆུང་རྒོད་པོ་ཉོ་ཅིག་ཅི་ཨ། 200ཁ་ཤོ། ཡ། ཨོ་ཡ། ཨེ་ཡ། ཧོང་པོ་མ་སྤྲད་ན་ད་ག་ཀུང་གི་མེད་ཟེར་གི་མེད་རང་གི། ཨོ་ཡ། ཚིག་རྒྱག་ཁ་ན་རེད་ད། ཡ་བུ་ཆུང་རྒོད་པོ་ཙེག་གཏོར་ཁོ་ཚོ་ལ་ཚ་ཁ་པོ་ཕ་ཏོ། བུ་ཆུང་རྒོད་པོ་མཐོང་དང་བུ་ཆུང་རྒོད་པོ། ཆང་རེད་དངོས་གནས་ཡིན། བྲོ་བ་ཡག་པོ་ཞིག་ག་འདྲས་འདུག་ལྟོས་དང་ཨོ། བྲོ་བ་ཡག་པོ་འདུག་ན་རྗེས་མ་གཏོང་དགོས་རེད། རོགས་པ་མིན་ཐུག་ཡག་མ་རེད། ཨོ་རེད། བཀའ་དྲིན་ཆེ་ཨ་ཀི་ལགས། ཐུགས་རྗེ་ཆེ། ཚོང་ལས་ཡར་རྒྱས་ཡོང་ཤོག་ཨོ་ཡ། ཨིན་ནི་ཡོད། རྣམ་གླིང་། སྒོ་ཕྱེ་ད། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ཅ་ལག་ཉོས་པས། ཉོས་ཚར་བས་ཚར་མེད། ཉོ། ཉོ་གི་ཡོད། ཉོ་གི་ཡོད། ལོ་གསར་ཅ་ལག་ཉོ་ཆེད་སྒོར་མོ་ག་ཚོད་དགོས་ཡོད། སྒོར་མོ་500དེ་འདྲ། 500། ཡ་500ཁྱེར་ཤོག་ཨོ་ཡ། ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ཡ་འགྲོ་ཡིན་ད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཟེར་རེད། ཡ། དེ་ཁོ་ག་ཕྱིན་སོང་དེ་ཁོ་ད། ནང་ལ་ལོག་ཡོད་པས། ལ་ཡོད། ནང་ལ་ལོག་ཡོད། ལོག་ཡོད་ན་སྒོ་མ་ཡ་ཕ་ཕྱིན། ཨོ། ལོག་ཡོད་ན་རང་ལོག་སད་ཅེ། ནང་ལོག་ཡོད་པས། དེ་ཁོ་ད། ཁྱིམ་ནང་ལ་ལོག་ཡོད་ལོག་ཡོད་པས་ལོག་མེད་ལ། མེད་ལ། དགའ་པོ་ཡོད་པས་ལོག་ཤག་ལ། ཡོད་ལ། ཡ་ཁྱེར་ཤོག་ཉི་མ་ལྷ་ས། ག་འདི་ཞིག་ཀྱང་འདོམས་ཙམ་གྱི་རྒན་ལགས་ཀྱིས་ད་ལྟ་ཉོ་ས་ག་དངུལ་ངས་སྤྲད་གོ་ཡ་མ་བརྗེད་མ་བརྗེད་མ་བརྗེད་ཁྱེད་ཚོ་མ་བརྗེད་ཡ། ངས་ཨ་ཅག་ཉོས་པ་ཡིན་པ། ཨོ་ཁྱེར་ཤོག་ཚུར་བླངས། ཨོ་ཚུར་བླངས་ཚུར་བླངས། ཐོ་ལེན་རོགས་བྱེད་ཨ་ཐོ་ལེན་རོགས་བྱེད། ཉི་མ་ལྷ་ས། དེ་ལྕགས་མ་དེ་ཨ། དངུལ་ངས་ཚུར་ལོག་རྒྱག་གོ་ད་ལོག་ཤག་ཁྱེར་ཅིག་ཕྱིན་ཨ། ཡ་ལོག་རྒྱུ། ལོ་ཆུང་གཏོང་ག་ཕྱིན་ད་ཕྱིན་ཕྱིན་ཕྱིན་གཏོང་སོང་ལམ་སང་། ཡང་ཁོ་ཚོ་ཁྱེར་འགྲོ་གི་རེད། ཨོ་ཡ་ད་ཧྲ་གི་ཧྲ་གི་ཟེར། 1500是不是可以？ ཨོ་ཡ། ལོ་གསར་ཅ་ལག་ཉོས་ཚར་པས། ད་ཉོ་གི་ཡོད་ལེ། ཉོས་ཚར་མེད་པས། ལ་ཉོ་གི་ཡོད་ལེ། སྒོར་མོ་ག་ཚོད་དགོས་ཡོད། ལ་ཟས་ཤེས་ས་མ་ཐག་ཅི། ཟས་ཤེས་ས་མ་རེད། ཉ་ཉེ་ག་ཚོད་ག་ཚོད་སུ་བཏང་བའི་དངུལ། སྤྲད་ཤོག་ཟེར་ན་ངས་སྤྲད་མ་རེད་ད་རང་མ་ལབ་ད། ལས་རང་ག་ཁ་ནང་ན་ཁོ་རང་། རང་ཉ་ཉེ་དངུལ་ག་ཚོད་སྤྲད་པ་ལོ་གསར་ལ། ཀུ་ཅི། འདི་ཅི་ཟེར་ནི་ཟ་མ་ཀུ་ཅི། ཁྱོད་མ་ལབ་ན་ང་འགྲོ་ཡིན་ན་ལམ་སང་ཡ་ཉོ་ཅི། ལ་100ཐམ་པ་ནང་། 100ཐམ་པ། ཨོ་ཡ་ཉོ་ཚར་མ་རེད་པས། ཡ་500ཁྱེར་ཤོག་ཨོ་ཡ། ཡ་ལོ་གསར་བཀྲ་ཤིས་བདེ་ལེགས། ཡ་ད་ཕྱིན་ཕ་ཕྱིན། ཨོ་ཡ་ད་ནོ་ལོ་ཇོ། ད་ལོ་ལོ། ཅི་པོ་ཅི་ཨོ་ཡ། ཨ་ཡ་རང་གར་བྱེད་ཟེར། རང་གར་བྱེད་དགོས། ཀུ་ཅི་དྲ་ཉེ། ལོ་གསར་གཏོང་ཡ་དངུལ་ག་ཚོད་དགོས་ཡོད། ཀུ་ཅི་ཁ་ནང་ན། ཁ་ནང་ན་ཡིན་ཏེ། ཡ། ཨོ་ཡ། 500། སྤོ་ལགས། ང་ངོ་ཤེས་ཀྱི་མེད། ལ་ངོ་ཤེས་ཀྱི་ལི། སུ་རེད་སུ་རེད། ལ་ཨེ། པད་མ་དབང་རྒྱལ་ལ་ས་དེ། པད་མ་དབང་རྒྱལ་ལ་རེད་པས། ཨ་ཡ། ག་རེ་དགོས་ཡོད། ལོ་གསར་བཏང་གི་དངུལ་དགོས་ཡོད་པས། ལ་སི། དངུལ་ག་ཚོད་དགོས་ཡོད། ལ་སི་ད་ག་ལ་རེ་ག་ཚོད་གནང་ན། ག་ཚོད་སྤྲད་ཡིན་ན་དགོས་དགོས་པས། ཡ་དངུལ་ཁྱེར་ཤོག་ལ། 300ཁྱེར་ཤོག་ད། ཡ། ལོ་གསར་བཀྲ་ཤིས་བདེ་ལེགས། ཡ། མ་གས་ཡ་མ་གས། མ་གས་ཡ་མ་གས་ཡ། གས་ཡོང་གི་འདུག་ང་། བཀའ་དྲིན་ཆེ། ཤ་མེད་ཀྱོག་ དཀར་ཟས། ཨོ་ཡ། དཀར་ཟས་ཐོག་པ་ཟེར་ནི་རེད། ཨོ་ཡ། 我们要推广啊，当地产品，兄弟们。哦呀，来来，我来说，兄弟们，我说一下啊，其实真的，我们西藏的每一个地方都有好产品很多，但我就不知道你们就不愿意品尝，是不是？真的，你品尝了不好吃，你可以不买，是不是？但是一定要品尝一下，是不是？高原特产，兄弟们，我们高原的人都不支持高原的产品，高原的人都在高原地方，你都做不了成绩，是不是？那还出去能做啥？做不了事，说实话。哦呀，来嘛来啊，来了来了，就多说啊，下去。来，兄弟们，高原特产啊，多看一下啊。ད་ང་ཚོ་གི་རྣམ་གླིང་གི་ཁྱེད་ཚོ་གི་དོ་ཁོ་གྲོ་དང་ཀེག་དཀར་ཐོག་གཉིས། ཨོ་རྩམ་པ་དེ་ཚོ་རེད་འདུག་ཨོ་ཡ། ཉོ་དགོས་མཁན་ལ་ཕེབས་ཤོག་ཨ། ཨོ་ཡ་འདི་མོ་ཟེར་ཡ་ཧོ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 ། ཨོ་ཡ། རྩམ་པ་ཅིག་སྤྲད་དུ་ཟིག་པས། མ་རེད་མི་མང་དྲགས་ཤག་ཟེར། སྤོ་ལགས་རང་བཙན་པའི་ལོ་ཆེ་ཕ་ཨ་ག་ཞིག་ཨ། པར་ཅིག་ཨོ་ཡ་ཧྥན་སི་འདུག་ཨ་ཡ་ཡ། པར་རྒྱག་རོགས་ཞེས། ངས་རྒྱག་ཡོང་ང་ཡིན། དེ་ཚོས་ཕན་སི། པར་རི་པོ་ཞིག་རྒྱག་ཡོང་ཨ། ཕན་སི། ཀོན་ཀྲུ་ཡོད། གཅིག་གཉིས་གསུམ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཡ་བཀའ་དྲིན་ཆེ། ཨོ། དེ་ནི་པར་འགྲོ་དེ་ནི་པར་དེ་ནི་པར། རྙོག་མ་རེད་པས། ཁ་ཟས་རེད་ཁ་ཟས། ལོ་གསར་ཁ་ཟས། ག་ཚད་རེད། ཨོ་ཡ། ད་ལོག་སོང་ཨ། ཅིའི་ཅི་རེད་སོང་ཨ། ཡ་50་ཙི་ཏོག་རྒྱབ་རེ་རེ་ལ། 一个算50嘛。 一个算50嘛，ཡ་ད་སོང་། ཡ་ད་འགྲིག་སོང་ད་འགྲིག་སོང་ད་འགྲིག་སོང་། ད་འགྲིག་སོང་ད་ཁྱེད་ཚོ་ལ་ཁ་དེ་ནས་མ་ལྔ་ཁོ་སུ་ལྔ་ལྔ་ལྔ། གནས་ཚུལ་ལྷག་ས་རེད། འདི་ར་མ་ཡག་པོ་འདུག་ལ་གནས་ཚུལ་ཡོད་ན་ལོ་འབངས་མ་མ་འདུག་ལ་འོ་ན། འདྲ་བྱེད་ད་འདྲ་བྱེད་ད་ནི། འདྲ་བྱེད་ནི་ཕ་འགྲོ་ས་གཏོང་ནི་ཕ་འགྲོ་ས་གཏོང་། ཕ་འགྲོ་ས་སོང་དེ་ནས་ཕ་ལམ་གཏོང་། ཁོ་བཀྲ་ཤིས་ཕ་དེ་སོང་ཕ་ཁ། ཁྱེད་ཚོས་ལས་ཀ་ལས་མཁན་གང་ག་ཤོག་ད་ག་བར་ཡོང་། ཁྱོད་དེ་རུ་པ་བྱེད་དུ་གྲུབ་བོ། དེ་ནི་མི་ཕ་འགྲོ་མ་བྱེད་ཨ། དེ་ནི་ཕ་སོང་སོང་ལ་ཨ་ཅག་ལ་ལངས་ས་སོང་ན། ད་རེད་དོ་རེད་ད་རེད་དོ་རེད། ཕ་གིར་སོང་། ཡ་ནི་ཕ་སོང་ཚུར་སྤྲད་ཕ། ཕ་སྤྲད་ནི་ཕ་སོང་ཚུར་ཤོག་དེ་ཚུར་ཤོག་ལོ་གསར་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། མགྱོགས་ཤིག་མགྱོགས་ཤིག་མགྱོགས་མགྱོགས། མགྱོགས་ཤིག་མགྱོགས་ཤིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་མགྱོགས་ཤིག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 ་པི་ཏི་ཁོ་པ་སྤྲད་བཞག་ཨོ། ལོ་གསར་བཀྲ་ཤིས་བདེ་ལེགས། 新年快乐哦。兄弟们别着急嘛，好不好？我先把这个发了嘛，可以吧？ ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། 我在日喀则，兄弟们。དེ་ཚུར་ཤོག་དེ་ཚུར་ཤོག་ཚུར་ཤོག་དེ་ཚུར་ཤོག་ཚུར་ཤོག་ཡ་我走了，兄弟们啊，我走了。哎呀，让他慢慢发吧，拍照是不是？来。哦呀，呀呀呀，那个那个，呀呀，让他慢慢吧。 ཨ་ག་ཚད། ཨ་ག་ཚད་རེད་ཀེག་ལ། ཨ་50་ཐམ་པ་ཡིན། ཡ། གྲོགས་ངས་ཉོས་ཤེས་མི་གྲོགས་སྤྲད་རང་གི་སྤྲད་ད། བསམ་རེད་ཡ། མི་རེ་རེ་ལ་ཇ་རེ་རེ་སྤྲད་ཇ་རེ་རེ། ཇ་རེ་རེ། ལ། ཨོ་ད་ཚར་སོང་ད་ཁོང་བཞི་མི་བཞི་འདུག་བ་ཡ་ཕྱིན། ཕ་ས་ཕ། བཀའ་དྲིན་ཆེ། དེ་སུ་རེད། དེ་སྐུ་ཞབས་དེ་སུ་རེད། སུ་རེད་དེ། འབྱུང་གི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་གཉེན་ངན་སོང་སྐོར་ཚོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་འགྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་མཛོད་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་